ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཞིག་གིས་བོད་རང་སྐྱོང་ལྗོངས་རང་བཙན་གྱི་རྒྱལ་ཁབ་ཞིག་ཡིན་པའི་ཁྲིམས་འཆར་བཏོན་ཡོད་པ་དེ་བསྐྱར་བཅོས་བྱེད་དགོས་ཞེས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པས་འབོད་སྐུལ་གནང་འདུག། རྒྱ་ནག་གཞུང་གིས་ཧོང་ཀོང་ལ་དམིགས་པའི་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་གཞི་གསར་བ་རྒྱལ་སྤྱིའི་སྟེང་སྐྱོན་བརྗོད་ཤུགས་ཆེན་བྱེད་བཞིན་ཡོད་འདུག། འཛམ་གླིང་ནང་ཏོག་དབྱིབས་ནད་ཡམས་ཀྱིས་མི་གྲངས་37000ལྷག་འདས་གྲོངས་སུ་གྱུར་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2147 ས་ག་ཟླ་བའི་ཚེས་11དང་སྤྱི་ལོ་2020ལོའི་ཟླ་བ་6 པའི་ཚེས་2 རེས་གཟའ་མིག་དམར་རེད། རྒྱ་ནག་ནས་བྱུང་བའི་ཏོག་དབྱིབས་ནད་འབུའི་ནད་ཡམས་གསར་བ་འཛམ་གླིང་གི་ས་ཕྱོགས་གང་སར་ཁྱབ་ནས། ད་ལྟའི་ཆར་ན་འཛམ་གླིང་ཁྱོན་ཡོངས་སུ་མི་གྲངས་ས་ཡ་607,000ཙམ་ལ་ནད་ཡམས་དེ་ཕོག་ཡོད་པ་དང་། དེའི་ཁྲོད་ནས་ས་ཡ་3700འདས་གྲོངས་སུ་གྱུར་ཡོད་པ་རེད། དེ་ལ་བརྟེན་ནས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་གྱི་མངའ་ཁུལ་དུ་ཡང་ད་ལྟའི་ཆར་ན་ཁྱིམ་སྡོད་བཀའ་རྒྱའི་འོག་ཏུ་བསྡད་ཡོད། དེ་བས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་འདི་ཡང་རང་ཁྱིམ་ནས་རྒྱང་སྲིང་བྱེད་ཀྱི་ཡོད། རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། སྤྱི་འཐུས་ཟུར་པ་ཨོ་རྒྱན་སྟོབས་རྒྱལ་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཟོད་གསོལ་བྱས་འདུག། ཉེ་ལམ་བོད་མི་མང་སྤྱི་འཐུས་ཟུར་པ་ཨོ་རྒྱན་སྟོབས་རྒྱལ་གྱིས་སྐད་འཕྲིན་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲ་ལམ་ཐད་གཏོང་བརྒྱུད་ནས་ཐུགས་རྗེ་ཆེན་པོའི་དབང་སྤྱོད་རྒྱུ་དཔེ་མཚོན་དུ་བཀོད་དེ། འདི་རིགས་ནི་གསང་སྔགས་བསྟན་པ་ཉམས་ཉེས་འགྲོ་གཞི་ཡིན་པའི་སྐྱོན་བརྗོད་ཀྱི་སྒྲ་ཞིག་སྤྱི་ཚོགས་དྲ་ལམ་ཁག་ཏུ་ཡོངས་ཁྱབ་ཕྱིན་ཡོད་པ་རེད། དེ་ལ་བརྟེན་ནས་བོད་མིའི་སྒྲིག་འཛུགས་དང་དགོན་སྡེ་ཁག་ཚོགས་པ་ཁག་མི་སྒེར་བ་བཅས་ཀྱིས་ཁོང་ལ་སྐྱོན་བརྗོད་ཤུགས་ཆེན་བྱས་ཡོད་པ་རེད། སྤྱི་ཟུར་ཨོ་རྒྱན་སྟོབས་རྒྱལ་གྱིས་2000ལོའི་ཟླ་བ་5 པའི་ཚེས་30བཀོད་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཟོད་གསོལ་ཞུ་བའི་ཡི་གེ་ཞིག་གི་ནང་། ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་དང་། སྐྱབས་རྗེ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་མཆོག་བཅས་ཀྱི་མདུན་ནས། གསང་སྔགས་ཀྱི་དབང་ཞུས་མྱོང་བས་སྲོག་ལ་བབ་ཀྱང་བཀའ་སྒྲུབ་རྒྱུ་ལས་གལ་ཆེ་བ་མེད་སྟབས། གུས་པས་ཉེ་སྔོན་བཤད་པའི་སྐད་ཆ་དེ་དག་ཚང་མ་ཕྱིར་འཐེན་གཙང་མ་ཞུ་རྒྱུ་དང་། བོད་ཀྱི་བླ་སྐལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཟོད་གསོལ་ཞུ་རྒྱུ་དང་སྦྲགས། སྐུ་ཚེ་བསྐལ་བརྒྱར་བརྟན་པའི་གསོལ་འདེབས་ཤུགས་དྲག་ཞུ་རྒྱུ་ཡིན་ཞེས་བཀོད་འདུག། ཉེ་ཆར། ལ་དྭགས་ས་གནས་སུ་རྒྱ་དཀར་ནག་གཉིས་ཀྱི་དམག་དཔུང་བར་རྩོད་རྙོག་བྱུང་ཡོད་པ་རེད་ལ། གནད་དོན་དེའི་ཐད་ལ་དྭགས་པ་ཕུན་ཚོགས་སྟོབས་ལྡན་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐྱོན་བརྗོད་བྱས་པའི་རྗེས་སུ་ལ་དྭགས་མི་མང་གིས་ངོ་རྒོལ་ཤུགས་ཆེན་བྱས་འདུག། དེ་ནས་ཁོང་གིས་དགོངས་སེལ་བྱས་འདུག། གནད་དོན་འདིའི་སྐོར་ལ་རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་གིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ཉེ་ལམ་ནས་རྒྱ་གར་བྱང་ཕྱོགས་ལ་དྭགས་ས་གནས་སུ་རྒྱ་ནག་གི་མཐའ་སྲུང་དམག་མིས་སིམ་འཛུལ་གྱིས། རྒྱ་དཀར་ནག་གི་མཐའ་མཚམས་སྲུང་དམག་ཕན་ཚུན་གྱི་བར་རྩོད་རྙོག་འབྱུང་བཞིན་པ་གི་སྐབས་འདིར། རྒྱ་གར་ཨ་ཇི་ཏག་བརྙན་འཕྲིན་ལས་ཁུངས་ནས་གནད་དོན་དེ་ཚོ་གི་ཐོག་བགྲོ་གླེང་གནང་བ་གི་ནང་། རྒྱ་གར་གྱི་ལ་དྭགས་པ་ཕུན་ཚོགས་སྟོབས་ལྡན་གྱིས་ས་མཚམས་རྩོད་རྙོག་དང་འབྲེལ། རྒྱ་ནག་གིས་ལ་དྭགས་ས་ཆ་བཟོས་ནས་ཡོང་སྐབས་ཏཱ་ལའི་བླ་མས་གནད་དོན་དེའི་ཐད་དུ་སྐད་ཆ་བཤད་དགོས་ངེས་ཆགས་ཀྱི་ཡོད་པ་ལས། ཆོས་གཅིག་པོར་བློ་རྩེ་བསྒྲིམས་ནས་བསྡད་ན་འགྲིག་གི་མེད་པ་སོགས་གོང་ས་མཆོག་ལ་སྐྱོན་བརྗོད་ཁག་ཅིག་བྱས་པར་བརྟེན། ལ་དྭགས་ནང་པའི་ཚོགས་པ་དང་དགོན་པའི་ཚོགས་པ། གཞོན་ནུ་ཚོགས་པ་དང་ཨ་མ་ཚོགས་པ་བཅས་ནས་མི་མང་གི་ངོ་ཚབ་ཀྱིས། ཕུན་ཚོགས་སྟོབས་ལྡན་གྱི་སྐྱོན་བརྗོད་ལ་ངོ་རྒོལ་དང་དགོངས་དག་ཞུ་དགོས་པ་གི་རེ་བ་བཏོན་ཡོད་ཅིང་། དེ་ལ་ལ་དྭགས་ནང་ཚོགས་ཀྱི་ཚོགས་གཙོ་ཕི་ཁྲི་ཀུན་བཟང་ལགས་ཀྱིས། རྒྱལ་བ་རིན་པོ་ཆེ་མཆོག་ནས་ཆབ་སྲིད་རྩིས་སྤྲོད་གནང་ནས་ཡུན་རིང་འགོར་ཚར་བ་དང་། ད་ཆ་འཛམ་གླིང་གི་ཆོས་ཕྱོགས་ཀྱི་དབུ་ཁྲིད་ཧ་ཅང་གལ་ཆེན་ཟིག་ཡིན་པར། ཁོང་གི་མཚན་ས་མཚམས་རྩོད་རྙོག་གི་ཐོག་འབྲེལ་མེད་ཀྱིས་ཁུར་ཡོང་ནས། རྣམ་འགྱུར་སྟོན་སྟངས་སོགས་ཀྱིས་ལ་དྭགས་ཀྱི་ནང་པ་དང་། ནང་པ་མིན་པ་གི་རྒྱལ་བ་རིན་པོ་ཆེར་མོས་གུས་ཡོད་པ་ཚོར་ཕོག་ཐུག་ཆེན་པོ་བྱུང་ཡོད་པས། ཁོང་ཚོས་ཕུན་ཚོགས་སྟོབས་ལྡན་གྱི་སྐད་ཆ་ལ་ངོ་རྒོལ་ཤུགས་ཆེ་ཡོད་པ་འགྲེལ་བརྗོད་གནང་གི་འདུག། उसकी वजह से लद्दाख के जितने भी बुद्धिस्ट हैं और पूरे वर्ल्ड के जितने भी बुद्धिस्ट हैं और मेरे ख्याल से जो नॉन बुद्धिस्ट भी हैं, उनके सेंटिमेंट्स को बहुत बड़ा धक्का पहुंचा है, उनके सेंटिमेंट्स को हर्ट हुआ है। ཡང་ལ་དྭགས་དགོན་ཚོགས་ཀྱི་ཚོགས་གཙོ་བཤད་སྒྲུབ་བྱམས་པ་ལགས་ནས་རྒྱལ་བ་རིན་པོ་ཆེས་ད་ཆ་ཆོས་ཕྱོགས་ཁོ་ནའི་མཛད་འཕྲིན་སྐྱོང་གི་ཡོད་པ་དང་། ཁོང་ནི་ལ་དྭགས་པ་སྤྱི་དང་ཁྱད་པར་ནང་པ་ཚོའི་རྩ་བའི་བླ་མ་ཡིན་པས། དེ་ལ་སུས་ཚིག་ངན་བཤད་ན་ང་ཚོ་ལ་དྭགས་པ་ཡོངས་ཀྱིས་ངོ་རྒོལ་ཡོད་ཅེས་གསལ་བཤད་གནང་གི་འདུག། དེ་ནས་རྒྱལ་བ་རིན་པོ་ཆེ་སུ་ཞིག་ཡིན་འདུག། བོད་པ་ཡིན་འདུག། ཡང་སུ་ཡིན་ནི་བླ་མ་ཆེན་མོ་འདུག། སུ་ཡིན་ན་རྒྱལ་བ་རིན་པོ་ཆེ་དེ་ནས་ངོ་རྒོལ་བྱུང་ན་དེ་ཚང་མ་ང་ལས་ངོ་ད་ཚོགས་སྡེའི་ཕྱོགས་ནས་ང་ལས་ལ་དྭགས་ཡོངས་སུ་ཕྱོགས་ནས་དེ་དམའ་འབེབས་བྱོས། གནད་དོན་དེ་ལ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ནས་ཕུན་ཚོགས་སྟོབས་ལྡན་གྱི་གསུང་སྟངས་དེས་གོང་ས་མཆོག་ལ་བརྩི་བཀུར་ཞུ་མཁན་མང་བོས་ཡིད་ཕམ་གནང་གི་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཀྱང་དེ་ལ་བློ་ཕམ་ཡོད་པ་འགྲེལ་བརྗོད་གནང་གི་འདུག། གཅིག་གི་བོད་པ་རེད། ལ་དྭགས་ཀྱི་མི་མང་རེད། ཨ་ནི་འཛམ་བུ་གླིང་ནང་ལོགས་ལ་ནང་པའི་ཆོས་ལ་དད་པ་བྱེད་མཁན་དང་སྐྱབས་མགོན་རིན་པོ་ཆེ་བརྩི་བཀུར་བྱེད་མཁན་ཚང་མས་ཀྱི་སེམས་ལ་ཕོག་པོ་ཞེ་དྲག་བྱུང་ཡོད་རེད། ཚང་མས་ཀྱི་ཡིད་ཕམ་འདི་བྱེད་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་ཐོག་ནས་ཡིན་པར་བྱས་ན་ཡང་འདི་ལ་བློ་ཕམ་དང་ཁོ་རང་ལ་འདི་འདྲ་གསུངས་པ་འདི་ཡག་པོ་ཞིག་མ་རེད་ཟེར་བྱས་ང་ཚོ་སྔོན་མ་བསྒྲགས་གཏམ་དེ་ཞུ་ཡས་ཀྱི་འཆར་གཞི་འདྲ་བྱས་འདུག་བྱས་བསྡད་ཀྱི་ཡོད། ཡང་སྤྱི་ཟླ་6་པ་གི་ཚེས་པ་1་ཉིན་ཕུན་ཚོགས་སྟོབས་ལྡན་གྱིས་ཡི་གེ་ཟིག་བྲིས་པ་གི་ནང་། ཏཱ་ལའི་བླ་མ་ནི་བླ་ན་མེད་པའི་ཆོས་ལུགས་ཀྱི་དབུ་ཁྲིད་ཡིན་པས་ངས་ཁོང་ལ་དད་གུས་བྱེད་བཞིན་པ་གི་ཁར། ང་རང་གིས་ཀྱང་ཁོང་གི་རྩ་ནས་དུས་འཁོར་དབང་ཆེན་གྱིས་མཚོན་བཀའ་ཆོས་མང་བོ་ཞུས་མྱོང་བར་བརྟེན། ཆོས་ཕྱོགས་ཀྱི་དབུ་ཁྲིད་ཡིན་པར་རྩོད་གཞི་གང་ཡང་མེད། གལ་ཏེ་ངའི་སྐད་ཆ་དེས་མི་ཁག་ཅིག་ལ་ཕོག་ཐུག་བྱུང་ཡོད་ན། དགོངས་སེལ་ཞུ་གི་ཡོད་པ་འཁོད་ཡོད་ཅིང་། ཡང་ཕུན་ཚོགས་སྟོབས་ལྡན་ནས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ན། ཁོ་རང་གི་འགྲེལ་བརྗོད་དེ་ཚོ་སྲིད་དོན་རྐྱང་པ་མ་གཏོགས་ཆོས་ལུགས་ལ་འབྲེལ་བ་གང་ཡང་མེད་ཐོག་གལ་ཏེ་མི་ཁག་ཅིག་ཁོ་ན་ལ་ཕོག་ཐུག་ཤོར་ཡོད་ན་ཁོང་གིས་དགོངས་སེལ་ཞུ་གི་ཡོད། འོན་ཀྱང་དེའི་རིང་ལ་རྒྱལ་སྤྱིའི་སྲིད་དོན་འབྲེལ་ལམ་དང་རྒྱལ་ཁབ་བདེ་འཇགས་ཀྱི་གནད་དོན་གྱི་ཐོག་སྐད་ཆ་བཤད་རྒྱུའི་དབང་ཆ་ཡོད་པ་དེ་ཕྱིར་འཐེན་གང་ཡང་གནང་དགོས་དོན་མེད་ཅེས་འགྲེལ་བརྗོད་གནང་གི་འདུག། I don't live in an authoritarian regime. I am in a democratic countries, and as an expert, as an authority on the subject, I have the right to speak. If I do not speak, who do you expect to speak? People expect for me to say something on issues of serious concern during the crisis time of the nation. ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཚེ་དབང་རྡོ་རྗེ་ལགས་ཀྱིས་ས་མཚམས་ཀྱི་དཀའ་རྙོག་དེ་ནི། རྒྱ་ནག་གཞུང་གིས་བོད་ལ་བཙན་འཛུལ་གྱི་སྲིད་བྱུས་ལ་བརྟེན་ནས་བྱུང་ཡོད་པས། ཕུན་ཚོགས་སྟོབས་ལྡན་གྱིས་གཞིར་དགོས་ན་རྒྱ་ནག་གཞུང་གི་འགོ་ཁྲིད་ཚོར་སྐྱོན་བརྗོད་བྱ་དགོས་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག། དེའི་རྐྱེན་དང་གཞི་རྩ་བླ་ངན་དེ་རྒྱ་ནག་གི་དེ་འདྲ་གི་རྒྱ་ནག་གཞུང་གི་ད་སྲིད་བྱུས་ཆགས་བསྡད་ཡོད་རེད་ལ། དེ་འདྲ་དེ་བྱེད་དུས་ཙམ་པ་ལ་པི་སྟོབས་ལྡན་གྱིས་གསུང་དགོས་ཀྱི་ཡོད་པ་ཡིན་ན་ད་དེ་རྒྱ་ནག་གཞུང་གི་འགོ་ཁྲིད་ཚོ་ལ་ཞུ་དགོས་རེད། ལ་དྭགས་དགེ་བཤེས་ཚེ་དབང་རྡོ་རྗེ་ལགས་ཀྱིས་ལ་དྭགས་ས་གནས་སུ་ནང་པ་གཅིག་པོ་མིན་པར། ཁ་ཆེ་ཚུན་ཆད་ཀྱིས་རྒྱལ་བ་རིན་པོ་ཆེར་དད་གུས་ཆེན་པོ་གནང་གི་ཡོད་པས། ཁོང་ལ་མ་གུས་པ་དང་གཞི་མེད་ཀྱི་སྐྱོན་འཛུགས་དེ་འདྲ་བྱས་ན། ལ་དྭགས་མི་མང་ཚོར་ཧ་ཅང་བློ་ཕམ་ཆེན་པོ་བྱུང་ཡོད་པ་འགྲེལ་བརྗོད་གནང་གི་འདུག། ད་ལ་དྭགས་ཀྱི་རྩ་བའི་བླ་མ་ཞུ་ནས་མི་འདུག། འཛམ་གླིང་སྤྱི་གི་རྩ་བའི་བླ་མ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡང་འདི་གའི་ཚིག་གི་ཨ་ནི་ཅིག་ད་བཤད། འདི་གའི་ཚིག་ཨ་ནི་བཤད་ཕོད་ཡ། འདི་གའི་ཚིག་སྐུ་མདུན་ལ་ཡང་དེ་ནི་སྐྱོན་བརྗོད་བྱེད་ཡ་གི་བསམ་པ་ཁོག་ཐུབ་པའི་ཁོ་རང་དེ་ཧང་སངས་བྱས་མི་གང་མ་སྐྱིད་པ་བྱུང་ཡ་དང་དཀའ་ངལ་འདི་འཕྲད་པ་རེད། ཕུན་ཚོགས་སྟོབས་ལྡན་ལ་ངོ་རྒོལ་མཚོན་ཆེད་ལ་དྭགས་གླེ་གྲོང་ཁྱེར་གྱི་ཁྲོམ་ར་ཡོངས་རྫོགས་སྤྱི་ཚེས་1་གི་ཉི་མ་སྒོ་བརྒྱབ་ཡོད་ཅིང་། ལ་དྭགས་པ་ཕུན་ཚོགས་སྟོབས་ལྡན་ནི་དེ་སྔ་གིར་གི་སི་ཐན་རྒྱལ་ཁབ་ཀྱི་ནང་རྒྱ་གར་གྱི་གཞུང་ཚབ་ཆེན་མོ་གནང་མྱོང་མཁན་ཞིག་དང་། ནམ་རྒྱུན་རྒྱ་དཀར་ནག་བོད་དང་བཅས་པ་གི་སྲིད་དོན་གྱི་ཐོག་རྩོམ་ཡིག་སྣ་མང་སྤེལ་གྱི་ཡོད་པ་མ་ཟད། རྒྱ་དཀར་ནག་གི་འཐབ་ཇུས་གནས་བབ་འཚོལ་བ་དང་། ཧི་མ་ལ་ཡའི་ནང་པའི་རོལ་རྩེད་ཆེན་མོ་སོགས་སྲིད་དོན་འཐབ་ཇུས་ཀྱི་དེབ་ཁག་ཅིག་གི་རྩོམ་པ་པོ་ཡང་ཡིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། ཨ་མེ་རི་ཀའི་སྲིད་འཛིན་ཌོ་ནལ་ཁྲི་རམ་ཕི་མཆོག་གིས་རྒྱ་ནག་གཞུང་གིས་ཧོང་ཀོང་ལ་དམིགས་ནས་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་གཞི་གཏན་འབེབས་བྱས་པར་སྐྱོན་བརྗོད་བྱས་འདུག། ཧོང་ཀོང་ལ་དམིགས་པའི་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ལུགས་དེས་ཧོང་ཀོང་གི་ཚད་མཐོའི་རང་སྐྱོང་གི་གནས་བབ་མེད་པར་གྱུར་ཡོད་པས། ཨ་རིས་དམིགས་བསལ་ཚོང་འབྲེལ་ཆག་ཡང་ཕྱིར་བསྡུ་གནང་རྒྱུ་དང་། དེ་བཞིན་ཁྲིམས་གཞི་དེ་ལ་རྒྱབ་སྐྱོར་བྱེད་མཁན་གྱི་ཧོང་ཀོང་གི་དཔོན་རིགས་རྣམས་ལ་དམ་དྲག་བྱེད་རྒྱུ་ཡིན་པ་ཚེས་28་ཉིན་གསར་འགོད་ལྷན་ཚོགས་ཤིག་གི་ཐོག་གསུངས་ཡོད་པ་རེད། རོ་ཡེ་ཐར་གསར་སྤེལ་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། ཨ་རིའི་སྲིད་འཛིན་ཌོ་ནལ་ཁྲི་རམ་ཕི་མཆོག་གིས་རྒྱ་ནག་གིས་ཧོང་ཀོང་ཐོག་ལ་བཞག་པའི་ཁྲིམས་འཆར་གསར་བ་དེ་བཀལ་བ་ཡིན་ན། ཨ་རིས་རྒྱ་ནག་ལ་དཔལ་འབྱོར་གྱི་ཉེས་ཆད་གཏོང་རྒྱུ་ཡིན་པའི་སྐོར་གསུངས་པའི་ཆུ་ཚོད་1་ཙམ་གྱི་རྗེས་སུ། ཧོང་ཀོང་གི་ཁྲིམས་དོན་བློན་ཆེན་ཁྲི་རེ་ས་ཆེན་གྱིས་སྲིད་འཛིན་ཁྲི་རམ་ཕི་མཆོག་གིས་གང་གསུངས་པ་དེ་ནོར་འཁྲུལ་རེད། ཧོང་ཀོང་གི་རྒྱལ་ཁབ་བདེ་སྲུང་ཁྲིམས་འཆར་དེ་ནི་ཁྲིམས་མཐུན་ཞིག་ཡིན་ལ་དགོས་ངེས་ཤིག་ཀྱང་ཡིན་ཞེས་གསུངས་འདུག། ཨ་མེ་རི་ཀའི་སྲིད་འཛིན་ཌོ་ནལ་ཁྲི་རམ་ཕི་མཆོག་གིས་རྒྱ་ནག་གཞུང་གིས་ཧོང་ཀོང་ལ་དམིགས་ནས་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་གཞི་གཏན་འབེབས་བྱས་པར་སྐྱོན་བརྗོད་གནང་བ་དང་འབྲེལ། ཧོང་ཀོང་གི་ཐད་ལ་སྲིད་ཇུས་གསར་བ་འཛིན་རྒྱུ་དང་། དེ་སྔོན་ཧོང་ཀོང་ལ་ཚོང་འབྲེལ་གུ་ཡངས་ཡོད་པ་དེ་མཚམས་འཇོག་བྱེད་རྒྱུ་ཡིན་པ་སོགས་གསར་འགོད་གསལ་བསྒྲགས་ཤིག་སྤེལ་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཕྱོགས་བསྒྲིགས་ཞུས་པ་ཞིག་ལ་གསན་གཟིགས་གནང་རོགས། China has replaced its promised formula of one country, two systems with one country, one system. Therefore, I am དེ་ཡང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་ཕྱི་ཟླ་5་པའི་ཚེས་29་ཉིན་ཨ་རིའི་ཕོ་བྲང་དཀར་པོའི་ནང་ཕྱི་སྲིད་དྲུང་ཆེ་མའིག་པོམ་པེའོ་དང་ནོར་སྲིད་དྲུང་ཆེ་སི་ཊིབ་མ་ནུ་ཆིན་བཅས་ལྷན་བཞུགས་ཐོག་གསར་འགོད་ལྷན་ཚོགས་གནང་བའི་སྐབས། རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མིའི་ཚོགས་ཆེན་ཐོག་རྒྱལ་སྲུང་ཁྲིམས་གཞི་བཟོ་འགོད་ཐད་གཏན་འབེབས་བྱས་པ་འདིས། རྒྱ་ནག་ལས་ལོགས་སུ་ཡོད་པའི་ཧོང་ཀོང་གི་ཐུན་མོང་མ་ཡིན་པའི་ཚད་མཐོའི་རང་དབང་གི་གནས་བབ་མེད་པར་གྱུར་བ་རེད་ཅེས་གསུངས་སོང་། Therefore, I am directing my administration to begin the process of eliminating policy exemptions that give Hong Kong different and special treatment. རྒྱ་ནག་གིས་ཧོང་ཀོང་ནང་ཚུར་རྒོལ་བྱས་པ་དང་། ཉེ་ཆར་ཁུལ་དེའི་འཕེལ་རིམ་ཁག་ལས་ཧོང་ཀོང་ནང་གི་རང་དབང་གི་གནས་ཚད་ཆུང་དུ་བཏང་བ་དང་། ཧོང་ཀོང་གི་རང་སྐྱོང་གནས་བབ་འདང་ངེས་ཤིག་མེད་པ་གསལ་པོ་ཆགས་པ་རེད་ཅེས་གསུངས་པ་དང་། ད་ལྟའི་རྒྱ་ནག་གི་ཐབས་ཇུས་ལ་གཞིགས་པས། ཨ་རིའི་གཞུང་གིས་ཨ་མི་རི་ཀའི་རྒྱལ་སྲུང་དང་ཁེ་ཕན་ཆེད་ཧོང་ཀོང་མཉམ་དུ་སྔར་ནས་བཞག་པའི་གྲོས་མཐུན་ཁག་བསྐྱར་ཞིབ་བྱེད་རྒྱུ་དང་། ཧོང་ཀོང་ཐོག་ལ་དམིགས་བསལ་གུ་ཡངས་ཀྱི་ལྟ་སྤྱོད་འཛིན་བཞིན་པ་དེ་དག་ཕྱིར་བསྡུ་བྱེད་རྒྱུའི་ལས་དོན་འགོ་བཙུགས་རྒྱུའི་བཀོད་མངགས་ཟིན་པ་ཡང་གསུངས་ཡོད་ལ། འདིའི་ཁོངས་ཉེས་ཅན་པ་རྩིས་སྤྲོད་ཀྱི་གྲོས་མཐུན་དང་ཚོང་འབྲེལ་གྱི་གྲོས་མཐུན། དེ་བཞིན་ཕྱོགས་གཉིས་དབར་ཡོད་པའི་གཉིས་མོས་མཉམ་སྤྱོད་ཀྱི་འཕྲུལ་རིག་གི་གན་རྒྱ་བཅས་པར་ཨ་མི་རི་ཀའི་རྒྱལ་སྲུང་ཉེན་ཁར་གཞིགས་པས་ཕྱིར་འཐེན་བྱེད་རྒྱུ་ཡིན་པ་གསལ་བསྒྲགས་གནང་ཡོད། ཨ་རིས་རྒྱ་ནག་དང་ཧོང་ཀོང་ཐོག་སྲིད་ཇུས་གསར་པ་གསལ་བསྒྲགས་བྱས་པ་ལས། ཨ་མི་རི་ཀའི་ནང་གི་རྒྱ་ནག་གི་མཐོ་སློབ་སློབ་མ་ཚོར་ཐོངས་མཆན་ཕྱིར་བསྡུ་བྱེད་སྲིད་པའི་གནས་ཚུལ་ཐོན་པ་དེ་ཡང་གསལ་པོར་གྱུར་ཡོད་པ་རེད། For years, the government of China has conducted illicit espionage to steal our industrial secrets, of which ལོ་མང་རིང་རྒྱ་ནག་གཞུང་གིས་གསང་ཉུལ་བ་བཏང་ནས་ཨ་མི་རི་ཀའི་བཟོ་ལས་འཕྲུལ་རིག་གི་གནས་ཚུལ་རྐུ་འཁྱེར་བྱས་པའི་གནས་ཚུལ་བྱུང་ཡོད་པས། དེ་རིང་སྤྱི་བསྒྲགས་སྤེལ་ཏེ་ཨ་རིའི་གཙུག་ལག་སློབ་ཆེན་ཁག་ཏུ་གལ་ཆེའི་ཉམས་ཞིབ་ཀྱི་ལས་དོན་ཁག་སྲུང་སྐྱོབ་བྱ་དགོས་པ་དང་། རྒྱ་ནག་ནས་ཡིན་པའི་ཕྱི་རྒྱལ་མི་སེར་ཁག་ཅིག་ཨ་རིའི་རྒྱལ་སྲུང་ལ་ཉེན་ཁ་ཡོད་སྲིད་པས་འཛུལ་ཞུགས་བཀག་འགོག་བྱེད་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། The United States will also take necessary steps to sanction PRC and Hong Kong officials directly or indirectly involved. ཧོང་ཀོང་གི་ཚད་མཐོའི་རང་སྐྱོང་མེད་པར་བཟོས་ཏེ། ཧོང་ཀོང་ནང་གི་རང་དབང་རྦད་དེ་ནག་བསུབ་གཏོང་མཁན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་དང་། ཧོང་ཀོང་གི་འགོ་གཙོ་རྣམས་ལ་ཉེས་ཆད་བཀལ་རྒྱུ་ཡིན་ཞེས་ཀྱང་གསུངས་ཡོད། རྒྱ་ནག་གི་བྱ་སྤྱོད་ཐད་འཛམ་གླིང་གང་ས་ནས་སྐྱོན་བརྗོད་བྱེད་ས་ལྟེ་བ་ཞིག་ནི་ཉེ་བའི་ཆར་ཏོག་གསར་ནད་ཡམས་ཀྱི་གནས་ཚུལ་རྒྱ་ནག་གི་ངོས་ནས་སྦས་གསང་བྱས་པ་དེ་ཆགས་ཡོད་པ་རེད། China's cover up of the Wuhan virus allowed the disease to spread all over the world. ཏོག་དབྱིབས་ནད་ཡམས་འཛམ་གླིང་ཀུན་ལ་ཁྱབ་པའི་རྒྱུ་རྐྱེན་ཐུག་ས་གཙོ་བོ་ནི་རྒྱ་ནག་གི་ནད་འབུའི་སྐོར་གནས་ཚུལ་སྦས་གསང་བྱས་པར་དེར་ཐུག་ཡོད་པ་དང་། ཨ་རིའི་ནང་མི་འབུམ་གཅིག་དང་འཛམ་གླིང་ཡོངས་ལ་འབུམ་གསུམ་ཙམ་གྱི་ཚེ་སྲོག་ཤོར་བ་བཅས་ཀྱི་འགན་འཁྲི་དེ་ཡང་རྒྱ་ནག་ལ་ཡོད་པ་གསུངས་ཡོད། དེ་བཞིན་ཨ་མི་རི་ཀའི་སྲིད་འཛིན་ཁྲོམ་མཆོག་གིས་ད་དུང་རྒྱ་ནག་གི་ངོས་ནས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ལ་ལོ་ལྟར་ཨ་སྒོར་ས་ཡ་40་ཡི་རོགས་དངུལ་སྤྲད་པ་དང་། ཨ་མི་རི་ཀའི་ངོས་ནས་ཨ་སྒོར་ས་ཡ་450་ཡི་རོགས་དངུལ་གནང་གི་ཡོད་ཀྱང་། རྒྱ་ནག་གི་སྐད་ཆར་ཉན་འཇོག་བྱས་ནས་ཨ་རིའི་གྲོས་འཆར་ལ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ཉན་འཇོག་བྱེད་ཀྱི་མེད་སྟབས། ཨ་མི་རི་ཀའི་ཕྱོགས་ནས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་དང་འབྲེལ་ལམ་བཅད་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། We will be today terminating our relationship with the World Health Organization and redirecting those funds to other worldwide སྲིད་འཛིན་མཆོག་གིས་ད་དུང་རྒྱ་ནག་གཞུང་གིས་ཝུ་ཧན་ནང་ནད་འབུ་འདི་ཐོན་པའི་སྐབས། ཁུལ་དེ་ནས་རྒྱ་ནག་ནང་ཁུལ་ལ་འགྲུལ་བཞུད་བཀག་འགོག་བྱས་པ་ནང་བཞིན། ཡུ་རོབ་དང་ཨ་རི་བཅས་སུ་བཀག་འགོག་བྱས་ཡོད་ན། ད་ཚོད་གནས་སྟངས་འདི་འདྲ་སྡུག་པོ་ཆགས་ཡོད་མ་རེད་ཅེས་གསུངས་ཏེ། རྒྱ་ནག་གཞུང་གི་བྱ་སྤྱོད་ལ་སྐྱོན་བརྗོད་གནང་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། རྒྱ་ནག་གཞུང་གིས་ཧོང་ཀོང་གི་བདེ་འཇགས་ཁྲིམས་ལུགས་གཏན་འབེབས་བྱས་པ་དེ་ནི། ཧོང་ཀོང་གིས་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་རྩ་འཛིན་སྲིད་ཇུས་ལ་རྒྱབ་འགལ་བྱས་ཡོད་པ་རེད་ཞེས་ཨ་རི་དང་ཁ་ན་ཌ། དབྱིན་ཡུལ། ཨོ་སི་ཀྲེ་ལི་ཡ་བཅས་རྒྱལ་ཁབ་བཞི་གི་ཐུན་མོང་གི་གསལ་བསྒྲགས་ཤིག་སྤེལ་ནས་རྒྱ་ནག་ལ་སྐྱོན་བརྗོད་བྱས་འདུག། གསལ་བསྒྲགས་དེའི་ནང་དུ། རྒྱ་ནག་གཞུང་གིས་ཧོང་ཀོང་གི་གྲོས་ཚོགས་དང་ས་གནས་གཞུང་གཉིས་མ་བརྒྱུད་པར་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཐོག་ཧོང་ཀོང་གི་གཞི་རྩའི་བཅའ་ཁྲིམས་ལ་བརྩི་འཇོག་མ་བྱས་པར། རྒྱལ་ཁབ་ཀྱི་བདེ་འཇགས་ཀྱི་ཁྲིམས་གཞི་གཏན་འབེབས་བྱས་ཡོད་པ་དེ་ནི། མ་འོངས་པར་ཧོང་ཀོང་མི་དམངས་ཀྱི་རང་དབང་དང་རང་སྐྱོང་ཐོབ་ཐང་། མངའ་ཁུལ་དེའི་འཕེལ་རྒྱས་བཅས་ལ་གནོད་སྐྱོན་ཡོང་གི་རེད་ཞེས་བཀོད་འདུག། ཡང་ཧོང་ཀོང་ནང་རྒྱ་ནག་གི་ཕྱི་ལོ་1999་ལོའི་དམངས་གཙོའི་ལས་འགུལ་ལ་དྲག་གནོན་བྱས་ནས་ལོ་31་འཁོར་བའི་དྲུག་བཞིའི་དོན་རྐྱེན་དུས་དྲན་སྲུང་བརྩི་བྱེད་རྒྱུ་བཀག་སྡོམ་བྱས་འདུག། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་མཇུག་བསྒྲིལ་ཡོད་པ་དང་། ཚོགས་ཆེན་དེའི་ཐོག་ཏུ་གནད་དོན་ག་འདྲ་ཞིག་གི་ཐོག་ལ་གླེང་མོལ་གནང་ཡོད་པ་དང་། དེ་བཞིན་ཧོང་ཀོང་དང་འབྲེལ་བའི་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་གཞི་དང་ཧོང་ཀོང་གི་མ་འོངས་པའི་སྐོར་ལ་འཆི་མེད་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་ཏེ་རྒྱང་སྲིང་ཞུ་བ་ཞིག་ལ་གསན་གཟིགས་གནང་རོགས། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་དུས་ཡུན་ཉིན་གྲངས་བདུན་རིང་པེ་ཅིང་དུ་འཚོགས་ནས་སྤྱི་ཟླ་ལྔ་པའི་ཚེས་28་ཉིན་མཇུག་བསྒྲིལ་ཡོད་པ་དང་། ད་རེས་ཀྱི་ཚོགས་ཆེན་དེ་བཞིན་ཏོག་དབྱིབས་ནད་ཡམས་ཁྱབ་གདལ་བྱུང་བའི་སྐབས་དང་འཁེལ་བའི་རྐྱེན་གྱིས་ཚོགས་ཆེན་དུས་འགྱངས་བྱ་དགོས་བྱུང་ཡོད་པ་མ་ཟད། ཚོགས་ཆེན་གྱི་དུས་ཡུན་ཉིན་གྲངས་ཡང་ཉུང་དུ་གཏོང་དགོས་བྱུང་ཡོད་པ་རེད། ད་རེས་ཀྱི་ལྷན་ཚོགས་ཐོག་རྒྱ་ནག་གཞུང་གིས་རྒྱལ་ཡོངས་ཐོན་སྐྱེད་རྩ་འབོར་ཚད་བཀག་བཟོ་རྒྱུ་མིན་པ་དང་། དེ་བཞིན་རྒྱ་ནག་རྒྱལ་ནང་གི་ལས་ཤོར་མི་སྣའི་གྲངས་འབོར་ཉུང་དུ་གཏོང་རྒྱུ། ཁྱོན་ཡོངས་ནས་མཁོ་དགུ་འཛོམས་པའི་འཚོ་གནས་སུ་འཕེལ་རྒྱས་གཏོང་རྒྱུ་སོགས་ཀྱི་གནད་དོན་ཐོག་གོ་བསྡུར་བྱས་ཡོད་པ་རེད། ད་རེས་འདི་ནང་ལ་ཡ་མི་ཚང་མ་ལོ་ཅིག་དངངས་སྐྲག་ཆེན་པོ་ཞིག་དང་ནམ་རྒྱུན་དང་མ་འདྲ་བའི་ངང་ནས་ཨ་ནི་ཚོགས་འདུ་ཚོགས། ཨ་ནི་དེའི་ནང་ནས་ཚོགས་འདུའི་ནང་ལ་ཡ་ད་ག་རེ་བྱེད་ཀྱི་ཡོད་རེད་ཟེར་གྱི་མི་ཚང་མས་ དོ་སྣང་ཆེན་པོ་བྱས་པའི་སྐབས་ལ་ད་ནམ་རྒྱུན་ཡིན་ན་དཔལ་འབྱོར་ཐོག་ཞེ་པོ་ཅིག་གི་ད་བྱས་མི་སྐྱོར་ཡག་ཡོད་རེད་པ། ད་དེར་དེ་སྐྱོར་ཡག་མེད་དུས་ཨ་ནི་ག་རེ་འགྲེལ་བཤད་རྒྱག་དགོས་རེད་ཟེར་ན། ད་ད་རེས་དེ་དམིགས་བསལ་གནས་སྟངས་འོག་ནས་ཨ་ནི་ག་རེ་ཟེར་ན་ང་ཚོ་དམིགས་བསལ་གྱི་ལན་འདེབས་ཅིག་མ་གཏོགས་བྱུང་མ་སོང་ཟེར་དེ་འདྲ་ལབ་ཡོད་རེད། འོ་ད་དེ་འདྲས་ཀྱི་ད་རེས་དེ་སྔས་མ་དང་མ་འདྲ་བའི་ཅིག་ཚག་ཚིག་རིགས་ཤིག་དང་ཞེད་སྣང་རིགས་ཅིག་ནང་ལ་ཡ་ཚ་བོ་བྱུང་བ་རེད། 这次新冠肺炎疫情是新中国成立以来 དམིགས་བསལ་ད་རེས་ཀྱི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཐོག་ཧོང་ཀོང་ལ་དམིགས་པའི་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་གཏན་འབེབས་ཐག་གཅོད་བྱས་པ་དེར། རྒྱ་ནག་དང་ཧོང་ཀོང་ཙམ་མ་ཟད། རྒྱལ་སྤྱིའི་ཐོག་ནས་དོ་སྣང་ཆེན་པོ་བྱེད་སའི་གནད་དོན་ཞིག་ཆགས་ཡོད་པ་དང་། ཨ་རི་དང་དབྱིན་ཇི་སོགས་ཀྱིས་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་ཚོས་ཀྱང་། དེ་ནི་ཧོང་ཀོང་གི་རང་སྐྱོང་ཐོབ་ཐང་ལ་གཏོར་བཤིག་བཏང་བ་ཞིག་ཡིན་པར་སྐྱོན་བརྗོད་ཤུགས་ཆེ་གནང་གི་ཡོད་པའི་ཁར། དམིགས་བསལ་ཧོང་ཀོང་གི་དམངས་གཙོ་དོན་གཉེར་བ་གཙོ་བོར་གྱུར་པའི་ཧོང་ཀོང་མི་མང་ཚོས། རྒྱ་ནག་གིས་ཧོང་ཀོང་ཐོག་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་གཞི་གཏན་འབེབས་བྱ་རྒྱུ་དེས། ཧོང་ཀོང་རང་སྐྱོང་ཐོབ་ཐང་རྩ་མེད་བཏང་བ་ཞིག་ཡིན་པ་མ་ཟད། མ་འོངས་ཧོང་ཀོང་ནང་སྨྲ་བརྗོད་དང་འདུ་འཛོམས་སོགས་འགྲོ་བ་མིའི་ཐོབ་ཐང་ལོངས་སྤྱོད་བྱ་རྒྱུ་བྲལ་བའི་གནས་སྟངས་ཆགས་རྒྱུ་ཡིན་པར་སེམས་འཚབ་ཆེན་པོ་བྱེད་བཞིན་ཡོད་པ་རེད། ཁྲིམས་གཏན་འབེབས་བྱས་ཏེ་མ་འོངས་པ་ལ་ད་ཧོང་ཀོང་ལ་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་རེད། ད་དཀའ་ངལ་དེ་རྡོག་རྡོག་ག་རེ་འཕྲད་ཀྱི་རེད་ཟེར་ན། ད་ཅིག་རང་དབང་དང་དམངས་གཙོ་རྩོད་ལེན་དང་ཨ་ནི་རྒྱལ་ཁབ་ཅིག་ལ་ལམ་ལུགས་གཉིས་ཡོང་གི་མི་འདུག་ང་ཚོ་ལ་ཡང་རང་དབང་མི་འདུག་ཐོབ་ཐང་མི་འདུག་ཟེར་ད་ག་འདྲ་རྒྱ་ནག་གཞུང་ལ་ཡང་མ་འདོད་པའི་སྐད་རྒྱག་ཆོག་པ་དེ་ཞེ་པོ་ཅིག་ཉུང་འགྲོ་གི་རེད། ཨ་ནི་དེའི་རྐྱེན་བྱས་བྱས་ཧོང་ཀོང་ནང་ལོགས་ད་ལམ་ཁ་གཉིས་རེད། གཅིག་དེ་མི་མང་ལ་ཡང་དཀའ་ངལ་ཆེན་པོ་འཕྲད་བྱས་མུ་མཐུད་ཕ་གིར་གནས་ཡག་དང་། གཉིས་པ་དེ་ག་རེ་ཟེར་ན་ད་ཁོ་རང་ཚོ་ཨ་ནི་བེད་ད་འུར་ཞིག་ཐུག་བྱས་འཇིགས་སྣང་ངང་ནས་ཨ་ནི་ས་གཞན་དག་ལ་གནས་སྤོ་ཡག་ད་དེ་ཧོང་ཀོང་ནང་ལ་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་རེད་མ་འོངས་པ་ལ་ཡང་། 各位代表，全国人大常委会 རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱིས་ཧོང་ཀོང་ཐོག་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་གཏན་འབེབས་ཐག་གཅོད་བྱས་པའི་རྗེས། རྒྱ་ནག་སྤྱི་བདེ་ལྷན་ཁང་གིས་ཧོང་ཀོང་ནང་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ལུགས་གཏན་འབེབས་བྱ་རྒྱུར་རྒྱབ་སྐྱོར་གྱི་གསལ་བསྒྲགས་སྤེལ་ནས། སྤྱི་བདེ་ལྷན་ཁང་གི་འབྲེལ་ཡོད་ལས་ཁང་ཁག་གིས་ཧོང་ཀོང་ཉེན་རྟོག་པས་དྲག་སྲིད་ལ་རྡུང་རྡེག་གཏོང་རྒྱུར་ཁྱོན་ཡོངས་ནས་རྒྱབ་སྐྱོར་བྱ་རྒྱུ་ཡིན་ལུགས་བཤད་ཡོད་པ་དང་། རྒྱ་ནག་སྤྱི་བདེ་ལྷན་ཁང་གིས་གསལ་བསྒྲགས་སྤེལ་མ་ཐག་ཧོང་ཀོང་ཉེན་རྟོག་ལས་ཁང་གི་དཔོན་རིགས་ཏང་པིང་ཆང་གིས། རྒྱ་ནག་དབུས་བརྙན་འཕྲིན་ལས་ཁང་གི་དྲི་བར་ལན་འདེབས་བྱེད་པའི་སྐབས། ཁྲིམས་གཞི་གཏན་འབེབས་ཐག་གཅོད་བྱུང་བའི་རྗེས། ཧོང་ཀོང་ནང་དེ་བས་བརྟན་ལྷིང་གི་ཁོར་ཡུག་ཞིག་བསྐྲུན་རྒྱུ་མ་ཟད། མ་རྩ་འཛུགས་འཇོག་བྱེད་མཁན་ཚོས་ཧོང་ཀོང་ལ་དེ་བས་ཡིད་ཆེས་སླེབས་ཐུབ་རྒྱུ་ཡིན་པས། དེར་བརྟེན། ཧོང་ཀོང་ནང་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་གཏན་འབེབས་བྱ་རྒྱུ་དེས། ཧོང་ཀོང་གི་བརྟན་ལྷིང་ལ་གལ་འགངས་ཆེ་བའི་ཕན་ཐོགས་ཡོད་ལུགས་སོགས་བཤད་ཡོད་པ་རེད། ཡིན་ནའི་རྒྱ་ནག་གི་གནད་དོན་ཐོག་ལ་རྒྱུས་མངའ་ཆེ་བའི་ཧོང་ཀོང་གི་གནད་དོན་དབྱེ་ཞིབ་ཚོས། ད་ཆ་རྒྱ་ནག་དབུས་གཞུང་གིས་ཧོང་ཀོང་ནང་ཐད་ཀར་སྟངས་འཛིན་བྱེད་རྒྱུའི་རྣམ་པ་སྟོན་གྱི་ཡོད་པ་དང་། སྤྱིར་ཧོང་ཀོང་ཉེན་རྟོག་ལས་ཁང་ནི་ཧོང་ཀོང་གཞུང་གི་བཀའ་ལྟར་ལས་དོན་སྒྲུབ་མཁན་གྱི་བདེ་འཇགས་ཚན་པ་ཞིག་ཡིན་ན་ཡང་། ཧོང་ཀོང་ནང་ལ་དོགས་ཡོད་ཉེས་ཅན་པ་རྩིས་སྤྲོད་ཁྲིམས་ལུགས་གཏན་འབེབས་བྱ་རྒྱུར་ངོ་རྒོལ་གྱི་བརྒྱུད་རིམ་ནས། ཧོང་ཀོང་ཉེན་རྟོག་ལས་ཁང་དེ་བཞིན་རྒྱ་ནག་དབུས་གཞུང་གི་ཐད་ཀར་བཀའ་བཀོད་འོག་ལས་དོན་སྤེལ་མཁན་ཞིག་ཏུ་གྱུར་ཡོད་པའི་དགོངས་ཚུལ་གསུང་གི་ཡོད་པ་རེད། སི་ཁྲོན་ཞིང་ཆེན་ཁྲིན་ཏུའུ་གྲོང་ཁྱེར་ནང་གི་བོད་མི་འདུས་སྡོད་བྱེད་པའི་ས་གནས་ཝུ་ཧི་ཚེ་ཞེས་པའི་ས་གནས་སུ་བོད་མི་ཚོས་ཐང་ཁྲོམ་བཤམས་པའི་སྐབས་སུ་རྒྱ་ནག་གི་ཉེན་རྟོག་པ་ཡོང་ནས་ཅ་དངོས་རྣམས་གཞུང་བཞེས་བཏང་བའི་སྐབས་བོད་མི་དང་ཉེན་རྟོག་པའི་བར་ལ་ཁ་འཛིང་ཤོར་འདུག་རྒྱ་ནག་ནང་དུ་ཏོག་དབྱིབས་ནད་གཞི་བྱུང་བ་ལ་བརྟེན་ནས་ད་ལོ་སྤྱི་ཟླ་དང་པོ་ནས་བཟུང་། སི་ཁྲོན་ཞིང་ཆེན་ཁྲིན་ཏུའུ་གྲོང་ཁྱེར་ནང་གི་བོད་མི་ཚོ་ཐང་ཁྲོམ་བྱ་རྒྱུ་བཀག་འགོག་བྱས་ཡོད་པ་རེད་ལ། ཟླ་བ་6་གི་རྗེས་ནས་སྤྱི་ཟླ་6་པའི་ཚེས་1་ཉིན་ནས་ཐང་ཁྲོམ་བྱ་རྒྱུ་འགོ་བཙུགས་ཡོད་པའི་སྐབས་དེ། རྒྱ་ནག་གི་ཉེན་རྟོག་པ་ཡོང་ནས་ཁོང་ཚོའི་ཅ་དངོས་རྣམས་གཞུང་བཞེས་བཏང་སྟེ་ཁ་རྩོད་ཤོར་འདུག་སྐབས་དེར་རྒྱ་ནག་བདེ་སྲུང་མི་སྣ་དམག་ལྭ་གྱོན་པ་དང་དམག་ལྭ་གྱོན་མེད་པའི་མི་སྣ་མང་བོ་ཞིག་ཡོང་སྟེ་ཅ་དངོས་རྣམས་གཞུང་བཞེས་བཏང་སྟེ་ཁྱེར་ཡོད་པ་མ་ཟད། ད་ནས་བཟུང་ཐང་བཤམས་མི་ཆོག་པ་བརྗོད་ཡོད་པ་དང་། བརྙན་པར་ནང་བོད་མི་ཚོས་མཐེ་བོང་བསྟན་ནས་ཞུ་བ་བྱེད་བཞིན་ཡོད་པ་མ་ཟད། བུ་མོ་ཞིག་གིས་ང་ཚོའང་ཀྲུང་གོ་མི་སེར་ཡིན་པས་ང་ཚོ་ཐོབ་ཐང་གཅིག་མཚུངས་མེད་པ་ཅི་ཡིན་ནམ་ཞེས་བདེ་སྲུང་མི་སྣར་དྲི་བ་འདྲི་གི་འདུག་ཡང་གནས་ཚུལ་ཡོང་ཁུངས་ཀྱིས་བརྗོད་ན། ནད་ཡམས་ལ་ཁ་གཡར་ནས་ཁྲོམ་སྲང་གཙང་མ་མིན་ཚུལ་བརྗོད་དེ། ད་ནས་ཁྲོམ་བཤམས་བྱེད་མི་ཆོག་པ་བརྗོད་ཡོད་ཀྱང་དོན་དངོས་སུ་བོད་མི་མང་བོ་འཛོམས་པར་དོགས་པ་བྱེད་ཀྱི་ཡོད་པ་རེད་ཟེར། ཁྲིན་ཏུའུ་གྲོང་ཁྱེར་ནང་ཐང་ཁྲོམ་བཤམས་མཁན་བོད་མི་200་ནས་300་ཙམ་ཡོད་པ་དེ་དག་གི་ཁྲོད་རྒྱ་མི་རེ་ཟུང་མ་གཏོགས་བརྒྱ་ཆའི་90་ཡན་བོད་མི་ཡིན་ཞིང་། ཁོང་ཚོ་ཁ་ཤས་ཁྲིན་ཏུའུ་ནང་ནད་པ་སྨན་ཁང་དུ་སྡོད་མཁན་གྱི་ནང་མི་ཡིན་པ་དང་། འཚོ་བའི་ཆེད་དུ་ཅ་དངོས་ཙག་ཙིག་རེ་བཙོངས་ནས་སྡོད་བཞིན་ཡོད་པ་དང་། དེ་མིན་མང་ཆེ་བ་སྤྱི་ལོ་2008་ཀྱི་ལོ་ལྷ་ས་ནས་སྡོད་དུ་མ་བཅུག་པར་ཕྱིར་མངགས་པའི་མདོ་སྟོད་སྨད་ཀྱི་བོད་མི་ཕལ་བ་རྣམས་ཡིན་འདུག་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཞིག་གིས་གྲོས་ཚོགས་ནང་དུ་བོད་རང་སྐྱོང་ལྗོངས་རང་བཙན་གྱི་རྒྱལ་ཁབ་ཞིག་ཡིན་པར་གྲོས་གཞི་བཏོན་ཡོད་པ་དེ། ཚིག་བརྗོད་ལ་བསྐྱར་བཅོས་བཏང་ནས་ཆོལ་ཁ་གསུམ་འཇུག་རོགས་ཞེས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པས་འབོད་སྐུལ་བྱས་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ཉེ་ལམ་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་སྐོཊ་པེ་རི་མཆོག་གིས་ཨ་རིའི་གྲོས་ཚོགས་འོག་མའི་ནང་བོད་རང་སྐྱོང་ལྗོངས་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པའི་ཁྲིམས་འཆར་HR་6948་བཏོན་གནང་བར་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པ་གཉིས་ནས་དགའ་བསུ་ཞུ་རྒྱུ་དང་། ཚོགས་པ་གཉིས་ཀྱི་ངོས་ནས་གྲོས་ཚོགས་འཐུས་མིའི་ལས་ཁུངས་སུ་འབྲེལ་མཐུད་ཀྱིས་གོང་གི་ཁྲིམས་འཆར་དེའི་ཚིག་དོན་ལ་བསྐྱར་བཅོས་ཀྱིས་ཁྲིམས་འཆར་དེའི་ནང་བོད་ཆོལ་ཁ་གསུམ་ཆ་ཚང་འཇུག་གནང་ཡོང་བའི་འབོད་སྐུལ་ཞུས་ཡོད་པའི་སྐོར། ད་ལྟའི་ཁྲིམས་འཆར་འདི་ད་ཚོགས་ཆུང་ལ་ཕུལ་ཟིན་པ་ཅིག་རེད། ཡིན་དུས་ཙམ་པ་ལ་གལ་སྲིད་ཚོགས་ཆུང་གི་ཐོག་ནས་ཞལ་བཞེས་གནང་བ་ཡིན་ན། ཁྲིམས་འཆར་འདི་ཡར་བསྟན་གྱི་ཞལ་བཞེས་གནང་བ་ཡིན་ན། འདི་ལ་ཚིག་དང་དོན་ཕྱོགས་ཐོག་ནས་ཀྱི་འགྱུར་བ་བཏང་ཡ་ཡོད་རེད། འདིའི་ཐོག་ལ་ཁོ་རང་དགོངས་པ་བཞེས་ཀྱི་ཡིན་ཟེར་ནས་ཁྱེད་ད་ཁོ་རང་ཕྱོགས་ནས་ཀྱི་བཟང་ཕྱོགས་རྣམ་འགྱུར་སྟོན་གྲུབ་པ་ཅིག་རེད། བོད་རང་སྐྱོང་ལྗོངས་ཟེར་བ་ནི་རྒྱ་ནག་གཞུང་གིས་བོད་ལ་བཙན་འཛུལ་བྱས་རྗེས་ཕྱི་ལོ་1965་ཟླ་བ་9་པའི་ཚེས་9་ཉིན་གསར་འཛུགས་བྱས་པ་དང་། དེར་བོད་ཆོལ་ཁ་གསུམ་གྱི་ས་ཁྱོན་གསུམ་ཆ་གཅིག་ཙམ་ལས་མེད་པ། དེར་བརྟེན་མི་ལོ་70འི་རིང་གཞིས་བྱེས་གཉིས་སུ་ཡོད་པའི་ཆོལ་གསུམ་བོད་རིགས་རྣམས་ནས་བོད་མིའི་བདེན་དོན་འཐབ་རྩོད་ཀྱི་སླད་རྒྱ་དམར་གྱི་དབང་སྒྱུར་ལ་རྒོལ་ལན་དང་། ལྷག་པར་དུ་2009་ལོ་ནས་བཟུང་ད་བར་གཞིས་ལུས་བོད་མི་156་ཙམ་ནས་རྒྱ་ནག་དམར་གཞུང་གི་བཙན་གནོན་དང་བཙོན་འཇུག་ལ་ངོ་རྒོལ་གྱིས་སྐུ་ལུས་མེར་སྲེག་ཀྱང་བཏང་ཡོད་པའི་སྐོར་ཞུས་ཡོད་པ་དང་། ཚོགས་པ་གཉིས་ཀྱི་ངོས་ནས་གྲོས་འཆར་འདི་ལོ་རྒྱུས་རང་བཞིན་ལྡན་པའི་གལ་ཆེ་ཞིག་ལ་ངོས་འཛིན་དང་སྦྲགས། རྒྱལ་ཁབ་གཞན་གྱི་གྲོས་ཚོགས་ནས་ཀྱང་འདི་ལྟ་བུའི་གྲོས་འཆར་བཞག་ཐུབ་པའི་ལས་འགུལ་སྤེལ་དགོས་པའི་འབོད་སྐུལ་གནང་སོང་། ཡང་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་རྡོ་རྗེ་ཚེ་བརྟན་ལགས་ཀྱིས་ཁྲིམས་འཆར་འདི་དངོས་སུ་གཏན་འབེབས་ཡོང་རྒྱུར་དུས་ཚོད་གང་ཙམ་འགོར་སྲིད་ཀྱང་། ཚང་མས་ཕྱར་གྲུ་མཉམ་འདེགས་ཀྱིས་མུ་མཐུད་ཤུགས་སྣོན་རྒྱག་དགོས་པ་དང་། ད་ལྟ་འཛམ་གླིང་ནང་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་གནད་དོན་ཐད་ལ་རྒྱ་ནག་ལ་མི་དགའ་བའི་རྣམ་འགྱུར་བསྟན་མཁན་རྒྱལ་ཁབ་ཇེ་མང་དུ་འགྲོ་བཞིན་པའི་སྐབས་འདིར། ང་ཚོས་འཛམ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་ལ་གཞིགས་པའི་ལས་འགུལ་ཚད་མཐོ་རུ་གཏོང་དགོས་པ་གལ་ཆེན་པོ་ཡིན་པ་འགྲེལ་བརྗོད་གནང་གི་འདུག། རྒྱ་ནག་སོ་སོའི་གི་ལུང་པའི་གི་བདེ་འཇགས་ད་དཀའ་ངལ་འཕྲད་ཀྱི་ཡོད་ཙང་། ཨ་ནི་ཆབ་སྲིད་ཀྱི་ཐོག་ནས་ཕྱི་ལོགས་ལ་ཅིག་ང་ཚོ་དགྲ་བཟོས་བྱས་ར་དམག་རྒྱག་གི་ཡོད་རྣམ་པ་འདྲ་བོ་ཅིག་དང་། དེ་ག་དེ་བཟོ་བའི་སྐབས་སུ་ལ་ནང་ལོགས་ཀྱི་ཨ་ནི་རྒྱལ་ཁབ་ཀྱི་རྒྱལ་ཞེན་བསླང་ཡ་དང་དེ་འདྲའི་གི་ཐབས་ཇུས་ཅིག་བེད་སྤྱོད་བཏང་གི་མེད་འགྲོ་བསམ་གྱི་འདུག། ཡིན་ན་ཡང་ཁོང་དཀའ་ངལ་འཕྲད་ཀྱི་ཡོད་པ་དེ་དངོས་ཡོད་རེད། ད་འཛམ་བུ་གླིང་གི་ཐོག་ནས་ང་ཚོའི་གི་བོད་དོན་འཐབ་རྩོད་དེ་རྒྱལ་སྤྱིའི་ཐོག་ལ་ལས་ཀ་བྱེད་ཀྱི་ཡོད་ཙང་། ཁོར་ཡུག་འདི་འདྲའི་ཅིག་ནང་ལོགས་ལ་ང་ཚོ་འཐབ་རྩོད་དེ་ཚད་མཐོ་རུ་བཏང་ཡ་གི་གོ་སྐབས་མང་པོ་ཞེ་པོ་ཅིག་ཡོད་རེད། རྒྱབ་སྐྱོར་ཚད་མཐོ་རུ་བཏང་ཡ་དང་། ལྷག་པར་དུ་མི་མང་ནང་ལོགས་ལ་སེམས་ཚོར་ཆེན་པོ་སླེབས་འདུག། དེ་གི་མི་མང་གི་རྒྱབ་སྐྱོར་ཤུགས་ཆེར་བཏང་ཡ་དང་། རྒྱབ་སྐྱོར་ཕུགས་རྒྱང་རིང་པོ་ཐོག་ནས་བསམ་བློ་བཏང་ནས་ལས་ཀ་བྱེད་དགོས་ཡ་དེ་འདྲ་མང་པོ་ཞེ་པོ་ཞིག་འདུག། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཨ་རི་ཡ་ཚེ་དབང་རྒྱལ་པོ་ལགས་ཀྱིས་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཀོཊ་པེ་རི་མཆོག་གིས་བཏོན་གནང་བའི་ཁྲིམས་འཆར་དེའི་ནང་བོད་རང་སྐྱོང་ལྗོངས་འཁོད་ཡོད་ཀྱང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་དེ་ཆོལ་གསུམ་གཅིག་ཏུ་སྒྲིལ་བའི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་དེ་ཡིན་ཅིང་། ད་ལྟའི་དུས་སྐབས་འདིར་ཁྲིམས་འཆར་དང་རྒྱབ་སྐྱོར་འདི་ལྟ་བུ་ཡོང་དགོས་དོན་ནི་བོད་མིའི་འཐབ་རྩོད་འདི་བདེན་པའི་འཐབ་རྩོད་ཞིག་ཡིན་པའི་ངོས་འཛིན་རེད་ཅེས། བོད་པ་དེ་ཚོ་གིས་སྐད་འབོད་ཞེ་པོ་ཞིག་རྒྱབ་ཀྱི་ཡོད་རེད། བོད་པ་ཚོས་ཁོ་ཚོ་རང་དབང་མེད་པ་དེ་ཞེ་པོ་ཞིག་ལབ་ཀྱི་ཡོད་རེད། དེ་དངོས་འབྲེལ་ཡིན་ས་རེད། ལོ་རྒྱུས་ཐོག་ནས་བལྟས་པ་རེད་ཅེ་ན་ཡིན། བོད་པ་བོད་དེ་རང་བཙན་ཅིག་ཡིན་ས་རེད། དེ་ཡིན་ཙམ་པ་རྒྱ་ནག་གིས་ད་ལྟ་བར་དུ་བྱས་བཞག་པ་དེ་ཚང་མ་བཙན་འཛུལ་ཅིག་ཡིན་ས་རེད། དེ་ཡིན་ཙང་ཁོ་ཚོ་རང་བཙན་ཅིག་ཁོ་རང་ཚོ་ཐོབ་ཐང་འདུག་བྱས་བྱས་ཁོ་ཚོས་ཀྱིས་སྟོན་དགོས་རྒྱུ་མཚན་དེ་འདི་འདྲ་ཅིག་རེད་བསམ་གྱི་འདུག། བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པ་གཉིས་ཀྱི་ངོས་ནས་ཁྲིམས་འཆར་གྱི་ཚིག་དོན་ནང་བོད་ཆོལ་ཁ་གསུམ་ཚུད་པའི་ཐོག་ནས་ཁྲིམས་འཆར་འདི་གཏན་འབེབས་ཡོང་བའི་རེ་བ་དང་མུ་མཐུད་ཤུགས་སྣོན་རྒྱབ་རྒྱུ་ཡིན་པ་འགྲེལ་བརྗོད་གནང་སོང་། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་ནག་ནས་བྱུང་བའི་ཏོག་དབྱིབས་ནད་འབུ་གིས་ད་ལྟའི་བར་དུ་འཛམ་གླིང་ཁྱོན་ཡོངས་སུ་མི་གྲངས་37000་ལྷག་འདས་གྲོངས་སུ་གྱུར་འདུག། ཨེ་ཕི་གསར་སྤེལ་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། འབྲེལ་ཡོད་གཞུང་འབྲེལ་གྱི་ཡིག་ཆ་2100་ལྷག་གི་གནས་ཚུལ་ལ་གཞིགས་ནས། ལོ་སྔོན་མའི་ཕྱི་ཟླ་12་པ་ནས་རྒྱ་ནག་ནས་བྱུང་བའི་ཏོག་དབྱིབས་ནད་འབུ་གིས་ཕྱི་ཟླ་6་པའི་ཚེས་1་བར་དུ་འཛམ་གླིང་གི་རྒྱལ་ཁབ་མང་བོའི་ནང་ཁྱོན་བསྡོམས་པས་མི་གྲངས་37000་ལྷག་ནད་ཡམས་དེ་འདས་གྲོངས་སུ་སོང་ཡོད་པ་དང་། ད་ལྟའི་བར་དུ་རྒྱལ་ཁབ་196་གི་ནང་དུ་ནད་ཡམས་དེ་ཕོག་པའི་མི་གྲངས་ས་ཡ་6་དང་འབུམ་7་ལྷག་ཐོ་འགོད་བྱས་ཡོད་པ་ལས། མི་གྲངས་ས་ཡ་2་དང་འབུམ་5་ལྷག་དྲག་སྐྱེད་བྱུང་ཡོད་པ་རེད་འདུག། དེ་ལས་ཨ་རིའི་ནང་ནི་མི་ཤི་གྲངས་མང་ཤོས་དེ་གྱུར་ཡོད་པ་རེད། ད་ལྟའི་བར་དུ་ཨ་རིའི་ནང་དུ་རྒྱ་ནག་ནས་བྱུང་བའི་ནད་ཡམས་དེ་འགོས་པའི་མི་གྲངས་ས་ཡ་1་དང་འབུམ་8་ལྷག་བྱུང་ཡོད་པ་དང་། དེའི་ཁྲོད་ནས་མི་གྲངས་འབུམ་1་དང་6000་ལྷག་གི་ཚེ་སྲོག་ཤོར་ཡོད་པ་རེད། འཛམ་གླིང་གི་འབྲེལ་ཡོད་གནས་ཚུལ་ཞིབ་འཇུག་པ་ཚོས་རྒྱ་ནག་གཞུང་གིས་དུས་རྒྱུན་དུ་ནས་གནས་ཚུལ་ལ་གསང་བ་བྱེད་ཀྱི་ཡོད་པས། ད་ཐེངས་ཏོག་དབྱིབས་ནད་འབུ་གི་གནོད་འཚེ་ཕོག་པའི་མི་གྲངས་ཐོ་འགོད་བྱེད་ཐུབ་མེད་པར་སྐྱོན་བརྗོད་བྱས་འདུག། རྒྱ་ནག་གཞུང་གིས་བསྐོ་གཞག་བྱས་པའི་པཎ་ཆེན་རྒྱལ་མཚན་ནོར་བུ་ལ་བོད་ནང་གི་བོད་མིས་དད་པ་བྱེད་ཀྱི་མེད་པ་དང་། མཇལ་ཁ་བྱས་མྱོང་མེད་ཞེས་བོད་ནང་གི་བོད་མི་ཞིག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ། རྒྱ་གར་རྡ་རམ་ས་ལ་ནས་ས་གནས་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ཉེ་བའི་ཆར་ཨ་མི་རི་ཀ་དང་ཡུ་རོབ་གཙོས་པའི་རྒྱལ་སྤྱིའི་སྟེང་གཞུང་དང་ཚོགས་སྡེ་ཁག་འདྲ་མིན་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་བའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནད་དོན་དང་འབྲེལ་བའི་སྐོར་རྒྱ་ནག་གཞུང་ལ་གནོན་ཤུགས་ཆེན་པོ་སྤྲད་བཞིན་ཡོད་པའི་ཁྲོད། བོད་གཞིས་ཀ་རྩེའི་གནས་སྡོད་མིང་འབོད་གནང་འདོད་མེད་པའི་བོད་མི་ཞིག་གིས་འདི་གའི་རླུང་འཕྲིན་ཁང་ལ་གསུངས་ན། པཎ་ཆེན་རྒྱལ་མཚན་ནོར་བུ་ནི་ནམ་རྒྱུན་ནས་རྒྱ་ནག་ལ་བཞུགས་ཀྱི་ཡོད་པ་དང་། ང་ལྟ་བུ་མཚོན་ན་རྒྱ་ནག་གཞུང་གིས་འདེམས་སྒྲུག་བྱས་པའི་པཎ་ཆེན་རྒྱལ་མཚན་ནོར་བུ་ལགས་ལ་དད་པ་མེད་པ་མ་ཟད། ཁོང་གི་སྐུ་མདུན་ནས་གསུང་ཆོས་དང་མཇལ་ཁའི་རིགས་རྩ་བ་ནས་ཞུ་མྱོང་མེད་ཅེས་འགྲེལ་བརྗོད་གནང་སོང་། ང་མཇལ་ཁ་ཅིག་འགྲོ་མྱོང་མེད། ཅིག་མཇལ་ཁ་འགྲོ་མྱོང་མེད། ཅིག་མཇལ་མ་མྱོང་། ཡང་གཞིས་ཀ་རྩེའི་གནས་སྡོད་བོད་མི་གཞན་ཞིག་གིས། རྒྱ་ནག་གཞུང་གིས་པཎ་ཆེན་ཡང་སྲིད་དུ་བསྐོ་བཞག་བྱས་པའི་རྒྱལ་མཚན་ནོར་བུ་ལགས་ད་ལྟའི་ཆར་རྒྱ་ནག་གཞུང་གི་སྟངས་འཛིན་འོག་རྒྱ་ནག་ཏུ་ཡོད་པ་དང་། བོད་ནང་ཐེངས་རེ་ཙམ་ཕེབས་པའི་སྐབས་རྒྱ་ནག་གཞུང་གི་བཀོད་སྒྲིག་དང་ལྟ་སྲུང་འོག་ནས་འགྲོ་གི་ཡོད་པ་འགྲེལ་བརྗོད་གནང་སོང་། མི་ནི་ཡ་བོད་ལ་ཨ་མ་རེ་ཙེ་རེ་ཙེ་ར་ཕེབས་ན་ནི་འདི་ཕེབས་པ་ཕེབས་ཅིག་གནང་གི་ག་ཅི་དེང་སང་མ་ནི་མ་བཞུགས་ཡོད་འགྲིག་གོ། མང་ཆེ་རྒྱ་ནག་ལ་བཞུགས་ཡོད་འགྲིག་གོ། ཡང་གོང་ཞུས་གནས་ཚུལ་དེའི་ཐད་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས། རྒྱ་ནག་གཞུང་གིས་པཎ་ཆེན་ཡང་སྲིད་དུ་བསྐོ་བཞག་བྱས་པའི་རྒྱལ་མཚན་ནོར་བུ་ལགས་བོད་པའི་ཐོག་ནས་རྒྱ་གཞུང་གིས་གལ་ཆེན་པོ་ཞིག་ལ་ངོས་འཛིན་བྱས་ཏེ་ཆབ་སྲིད་ཀྱི་ལག་ཆ་ཞིག་ཏུ་བེད་སྤྱོད་གཏོང་བཞིན་ཡོད་པ་རེད། འོན་ཀྱང་འདི་ལོ་སྤྱི་ཟླ་5་པའི་ནང་དུ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་དུ་གྱུར་ནས་མི་ལོ་25་འཁོར་བའི་དུས་དྲན་དང་བསྟུན། རྒྱལ་སྤྱིའི་ཁྱོན་ཡོངས་ནས་རྒྱ་ནག་གཞུང་ལ་གནོན་ཤུགས་ཆེན་པོ་སྤྲད་ཡོད་པ་མ་ཟད། ད་ཆ་རྒྱ་ནག་སྲིད་གཞུང་ནང་ཁུལ་ལ་ཡང་པཎ་ཆེན་རིན་པོ་ཆེ་མཆོག་གི་ཡང་སྲིད་ཀྱི་གནད་དོན་དང་འབྲེལ་བའི་སྐོར་ངོ་རྒོལ་བྱེད་མཁན་ཡང་བྱུང་བཞིན་ཡོད་པ་འགྲེལ་བརྗོད་གནང་སོང་། བྱས་ཙང་ཁོ་རང་ཡིན་པར་བྱས་ན་གང་མགྱོགས་མགྱོགས་གློད་གྲོལ་བཏང་དགོས་ཀྱི་འདུག་དེ་རིང་ལབ་དུས་ཙམ་པ་རྒྱ་ནག་གི་སྲིད་གཞུང་ཐོག་ནས་ཡིན་པར་བྱས་ན་ནམ་རྒྱུན་རྒྱུན་ནས་ལན་རྒྱབ་ཀྱི་ཡོད་མ་རེད། ད་ལྟའི་ཚོད་དུ་ཡིན་པར་བྱས་ན་ལན་ཅིག་བརྒྱབ་ཡོད་རེད། དེའི་ནང་ལོགས་ལ་ཁོ་རང་བདེ་པོ་ཡིན་པ་དང་དེ་འདྲའི་འགྲེལ་བཤད་བརྒྱབ་ཡོད་རེད། དེ་ཡིན་ན་དོན་འཁྱོལ་བའི་གི་འགྲེལ་བཤད་ཅིག་ཆགས་ཀྱི་ཡོད་རེད་ཟེར་ན་ཆགས་ཀྱི་ཡོད་མ་རེད། པཎ་ཆེན་རིན་པོ་ཆེ་གི་ཡང་སྲིད་སྔོན་འདེམས་ཕྱོགས་དེ་སྐོར་ལ་ཡིན་པར་བྱས་ན་རྒྱ་ནག་སྲིད་ནང་ལོགས་ལ་བོད་དེ་མི་བསམ་ཚུལ་མང་པོ་ཞིག་བྱུང་ཡོད་རེད། ངོ་རྒོལ་བྱེད་མཁན་དེ་མང་པོ་བྱུང་ཡོད་རེད། ཡིན་ན་ཚང་མ་མནན་བསྡད་ཡོད་རེད་བ། ད་ལྟའི་གནས་སྟངས་འདི་ནང་ལོགས་ལ་རྒྱ་ནག་འཛམ་བུ་གླིང་ཐོག་ནས་བོད་དེ་རྒྱ་ནག་སྲིད་གཞུང་ལ་བོད་དེ་ངོ་རྒོལ་བྱེད་ཀྱི་ཡོད་པ་དང་། དེའི་ནང་ལོགས་ནས་བོད་དེ་རྒྱ་ནག་ནང་ལོགས་ནས་ངོ་རྒོལ་ཞིག་སླེབས་པ་རེད་ན་ཁོ་ཚོར་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་རེད། ཡང་རྒྱ་གར་ཨ་སམ་རྒྱལ་སྤྱིའི་གཙུག་ལག་སློབ་ཆེན་གྱི་ལོ་རྒྱུས་སློབ་དཔོན་འབུམ་རམས་པ་ཨམ་བུ་ཇི་ཐྲ་ཀུར་ལགས་ཀྱིས། Gyaltshen Norbu is the trump card. That's the best trump card that the Chinese Communist Party has at its hand right now. རྒྱ་ནག་གཞུང་གིས་པཎ་ཆེན་ཡང་སྲིད་དུ་བསྐོ་བཞག་བྱས་པའི་རྒྱལ་མཚན་ནོར་བུ་ནི་རྒྱ་ནག་དམར་ཤོག་གཞུང་གི་ཆབ་སྲིད་ཀྱི་དགོས་མཁོ་དང་ཁེ་ཕན་ཁོ་ནའི་ཆེད་དུ་ཡིན་པ་དང་། ཉེ་ལམ་བོད་མིས་ངོས་འཛིན་བྱས་པའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་འབྲེལ་བའི་ཕྱོགས་གང་སར་ནས་རྒྱ་ནག་གཞུང་ལ་སྐྱོན་བརྗོད་ཤུགས་ཆེན་བྱས་པའི་ཐོག་ཏོག་དབྱིབས་ནད་དུག་གི་རྐྱེན་གྱིས་འཛམ་གླིང་ཁྱོན་ཡོངས་ནས་རྒྱ་ནག་གཞུང་ལ་སྐྱོན་བརྗོད་འཕར་མ་ཞིག་ཕོག་བཞིན་ཡོད་པ་སོགས་ཀྱི་དབང་གིས་ད་ཆ་རྒྱ་ནག་གཞུང་འཇིགས་སྣང་གི་འོག་ཏུ་གནས་ཡོད་པ་འགྲེལ་བརྗོད་གནང་སོང་། སྤྱི་ཟླ་5་པའི་ནང་དུ་ཨ་མི་རི་ཀ་གཙོས་པའི་རྒྱལ་སྤྱིའི་སྟེང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་པའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ག་པར་ཡོད་མེད་གསལ་བཤད་དགོས་པ་དང་། མགྱོགས་མྱུར་གློད་གྲོལ་དགོས་པའི་དགོས་འདུན་ཤུགས་ཆེ་བཏོན་ཡོད་པར་བརྟེན། སྤྱི་ཟླ་5་པའི་ཚེས་18་ཉིན་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་དགེ་འདུན་ཆོས་ཀྱི་ཉི་མ་མཆོག་གཞི་རིམ་གྱི་སློབ་གྲྭ་མཐར་སོན་པ་དང་མཐོ་སློབ་མཐར་ཕྱིན་ཏེ་ད་ཆ་ཕྱག་ལས་གནང་བཞིན་ཡོད་ཚུལ་སྐོར་ཕྱིར་བསྒྲགས་བྱས་ཡོད་པ་རེད། བཞུགས་སྒར་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་ཡིན། དེ་རིང་གི་མེ་ལོང་གི་ལེ་ཚན་ནང་དུ། རྣམ་གྲོལ་གླིང་དགོན་པའི་སློབ་དཔོན་ཨ་ཆེན་བསྟན་འཛིན་ཐུབ་བསྟན་ལགས་ཀྱིས། དྲ་རྒྱ་དང་སྤྱི་ཚོགས་བརྒྱུད་ལམ་བརྒྱུད་ནས་བོད་ཀྱི་སྐད་ཡིག་ཁྱབ་རྒྱ་ཆེ་རུ་གཏོང་བཞིན་པའི་སྐོར། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་དཔལ་ཡུལ་རྣམ་གྲོལ་གླིང་དགོན་པའི་སློབ་དཔོན་ཨ་ཆེན་བསྟན་འཛིན་ཐུབ་བསྟན་ལགས་ནས་དེང་དུས་བརྡ་འཕྲིན་གྱི་འཁྲུག་ཆ་དོད་པའི་འཛམ་བུ་གླིང་འདིའི་ནང་མང་ཚོགས་རྣམས་རྣམ་གཡེང་ཁོ་ནའི་གཞན་དབང་དུ་མ་འགྲོ་བར། དུས་ཚོད་དམ་འཛིན་གྱིས་ཡང་དག་པར་བེད་སྤྱོད་ཡོང་ཐབས་སུ། བོད་པའི་ཆོས་དང་རིག་གཞུང་སྐད་ཡིག་མཚོན་པའི་རྒྱུན་ཤེས་ཐོག་གོ་རྟོགས་སྤེལ་ཏེ་གཞན་ལ་ཕན་པ་སྒྲུབ་རྒྱུའི་ཀུན་སློང་ཐོག་ནས། འཇིག་རྟེན་མིག་འབྱེད་ཞེས་པའི་མིང་བྱང་འོག་ངོ་དེབ་དང་ཡུ་ཊུབ་སྤྱི་ཚོགས་དྲ་རྒྱའི་ནང་སྒྲ་དེབ་དང་གནད་དོན་འདྲ་མིན་ཐོག་སྙན་ཞུ་གནང་བའི་ལས་འགུལ་སྤེལ་གནང་གི་འདུག། ནམ་རྒྱུན་སྐད་ཡིག་གཞན་གྱི་ཐོག་ལ་ཡིན་ན་མང་པོ་ཅིག་ང་ཚོ་གི་དྲ་རྒྱ་གི་སྟེང་ང་རང་ཚོ་གི་མང་པོ་ཅིག་ལྟ་ཡ་གི་གོ་སྐབས་དེ་འདྲ་བྱུང་གི་ཡོད་རེད། ད་བོད་ཡིག་གི་སྟེང་དུ་ཡོད་པ་ཡིན་ན་མི་འདུག་ཞུ་གི་ཡོད་མ་རེད། དཔེ་མ་སྲིད་ཀྱི་ཁྱབ་ཚད་འདྲ་བོ་ཞུས་པ་ཡིན་ན་དཔེ་མ་སྲིད་ཉུང་ཉུང་ཡིན་དུས་ཅིག་དེ་ཡི་སྟེང་ལ་ཅིག་སོ་སོ་གི་ནུས་པ་ཡིན་ན་ཅིག་སྤུངས་ཐུབ་པ། སོ་སོ་གི་ནུས་པ་ཅིག་སྟོན་ཐུབ་པ་ཡིན་ན་ཅིག་ད་ཅིག་ཕན་ཐོགས་ཏོག་ཙམ་ཡོང་ས་རེད་བསམ་པའི་ད་འདི་ཀུན་སློང་གི་ཐོག་ནས་ཨ་ནི་ཐོག་མའི་སྐབས་སུ་ད་བརྒྱུད་ལམ་འདི་འདྲའི་བསྐྲུན་ཡ་རེད། ལས་ཀ་འདི་འདྲ་ལས་ཡ་གི་རྒྱུ་མཚན་འདི་འདྲ་འདྲ་བོ་ཅིག་ཡིན། ཁོང་ནས་ཤེས་ཡོན་དོན་གཉེར་བ་ཚོས་འགྲུལ་བཞུད་བྱེད་པ་སོགས་ལས་དོན་གཉེར་བཞིན་པའི་སྐབས་སུ། དེབ་ཀློག་རྒྱུ་སྟབས་མ་བདེ་བ་དང་དུས་ཚོད་དམ་འཛིན་ཡོང་རྒྱུའི་ཆེད། ཁོང་ནས་སྤྱི་ཚོགས་ནང་དགོས་མཁོ་ཆེ་བའི་དེབ་ཀློག་སྟེ་སྒྲ་འཇུག་གནང་བའི་ དྲ་དེབ་བཟོས་གནང་གི་ཡོད་པ་རེད་འདུག། སོ་སོས་གཙང་མ་འདྲ་ཅིག་བཟོ་གི་ཡོད་པ་ཡིན་ན། གཙང་མ་བཟོ་བའི་སྐབས་དེ་ལ་སོ་སོ་ད་དྲ་དེབ་ལ་ཉན་པ་ཡིན་ན། སོ་སོ་གཙང་མ་བཟོ་བའི་ཞོར་དེ་ལ་ནི་ག་རེ་ཟེར་ན་དྲ་དེབ་ཉན་ཚར་དགོས་རེད། འདི་ནང་བཞིན་གྱི་སོ་སོ་འགྲོ་བའི་ཞོར་དང་། འདི་ནང་བཞིན་གྱི་སོ་སོ་ཡང་མེ་འཁོར་ལ་འགྲོ་བ་ཡིན་ན་རེད། རླངས་འཁོར་ལ་འགྲོ་བ་ཡིན་ན་རེད། དཔེ་བཞག་ན་ཆུ་ཚོད་3་གྱི་ལམ་ཐག་ལ་འགྲོ་གི་ཡོད་ན་རེད། ག་ཚོད་ཀྱི་ལམ་ཐག་ལ་འགྲོ་གི་ཡོད་ན། སོ་སོས་ཨ་ནི་ག་རེ་ཟེར་ན་དྲ་དེབ་དེ་ཉན་པ་ཡིན་ན། ཨ་ནི་ས་ཆ་དེ་སླེབས་པའི་མཚམས་དེ་ལ་སོ་སོ་གི་དྲ་དེབ་དེ་ཉན་ཚར་བ། ཨ་ནི་ག་རེ་ཟེར་ན་དྲ་དེབ་ཀྱི་དོན་དག་དེབ་ཀྱི་དོན་དག་ཡང་སོ་སོ་གིས་རྟོགས་ཐུབ་པ་ཉན་ཐུབ་པ་ཆགས་དགོས་རེད། ཁོང་ནས་འདས་པའི་ལོ་ངོ་གཅིག་ཙམ་ཞིག་གི་ནང་བོད་ཀྱི་བརྡ་སྤྲོད་སུམ་རྟགས་དང་ནང་ཆོས་ཀྱི་གཞུང་དང་། ཁ་ཆེ་ཕ་ལུའི་འཇིག་རྟེན་བསླབ་བྱ་དང་དགེ་འདུན་ཆོས་འཕེལ་གྱིས་ལྗགས་རྩོམ་མཛད་པའི་རྒྱལ་རབས་དེབ་ཐེར་དཀར་པོ་དང་། གཞན་ཡང་རྒྱ་གར་གནས་ཆེན་ཁག་ལ་བགྲོད་པའི་ལམ་ཡིག་སོགས་ཀྱི་དྲ་དེབ་བཟོས་ཏེ། ཁོང་གིས་སྤྱི་ཚོགས་དྲ་རྒྱའི་ནང་བཅུག་གནང་ཡོད་པ་མ་ཟད། གཞན་ཡང་ཁོང་ནས་གྲགས་ཅན་མི་སྣའི་ངོ་སྤྲོད་དང་སྒྲུང་སོགས་ཀྱི་སྐོར་པར་རིས་ཀྱི་ལམ་ནས་བརྙན་ཐུང་བཟོས་ཏེ། དྲ་ལམ་ཁག་ཏུ་བཅུག་གནང་བ་མ་ཟད། ད་དུང་ཁོང་ནས་བྱ་བྱིའུ་དང་། ཤིང་ཏོག་དང་ཚལ་རིགས་ཀྱིས་མཚོན་པའི་པར་རིས་ཀྱི་ལམ་ནས་བརྙན་ཐུང་བཟོས་ཏེ། དབྱིན་བོད་ཤད་སྦྱར་གྱི་ལམ་ནས་བོད་ཀྱི་ཐ་སྙད་ངོ་སྤྲོད་གནང་བཞིན་པ་རེད་འདུག། ཡང་ཁོང་ནས་འབོད་སྐུལ་ཞུས་པ་ལྟར། ཟླ་བ་འདིའི་ནང་རྣམ་གྲོལ་གླིང་དགོན་པའི་སློབ་དཔོན་འཆི་མེད་རྡོ་རྗེ་ལགས་ཀྱིས་དྲ་ཐོག་ནས་བོད་སྐད་ཀྱི་ལམ་ནས་རྒྱ་ཡིག་སློབ་ཁྲིད་གནང་རྒྱུའི་ལས་གཞི་གསར་པ་ཞིག་དབུ་འཛུགས་གནང་ཡོད་པ་རེད་འདུག། ང་རང་ཚོ་བོད་སྐད་ཀྱི་ཐོག་ནས་རྒྱ་ཡིག་དེ་འདྲའི་བསླབ་ཡས་ཀྱི་ག་རེ་ཟེར་དགོས་རེད། སྟོང་ཆ་དེ་ཆེན་པོ་འདྲ་ཅིག་མཐོང་བ་སོང་ཙང་ནི། ད་ལྟ་བརྒྱུད་ལམ་འདི་ལ་ད་ཅིག་སློབ་ཁྲིད་ཀྱི་འདི་འདྲའི་འདྲ་ཅིག་བྱུང་ན་ནི་ཡག་པོ་འདུག་བསམ་ནས། འདི་གི་ཐོག་ནས་ད་ལས་ཀ་སྤེལ་བཞག་པ་ད་འདི་འདྲའི་འདྲ་ཅིག་ཡིན། སློབ་དཔོན་བསྟན་འཛིན་ཐུབ་བསྟན་ལགས་ཀྱིས་ལས་འགུལ་སྤེལ་བ་དེར་མང་ཚོགས་ནས་དོ་སྣང་ཆེན་པོ་བྱས་པས། འདི་ལོ་བོད་རིགས་མཐོ་རིམ་སློབ་མའི་ཚོགས་ཆེན་ཐེངས་14་པའི་ཐོག་དེང་སྐབས་བརྡ་འཕྲིན་གྱི་དུས་སྐབས་དེར་སྤྱི་ཚོགས་དྲ་རྒྱའི་ནང་བོད་པའི་ཆོས་དང་རིག་གཞུང་གི་ཐོག་ཞབས་ཞུ་བསྒྲུབས་པ་ལ་ངོས་འཛིན་གཟེངས་བསྟོད་ཕྱག་འཁྱེར་གནང་བ་བཅས་ལ་བརྟེན་ནས། ཁོང་ལ་ལས་འགུལ་དེ་སྤེལ་རྒྱུར་སྤྲོ་སྣང་དང་ད་དུང་མུ་མཐུད་མདུན་སྐྱོད་བྱ་རྒྱུའི་བློ་སྟོབས་འཕེལ་ཡོད་པ་གསུངས་གནང་གི་འདུག། ད་ལྟ་བར་དུ་ཡིན་ན་གང་ཐུབ་པ་འདྲ་ཅིག་ངེད་ཀྱིས་ལས་དང་ལས་བཞིན་པ་ཡིན། འདི་གི་ཐོག་ནས་ཨ་ནི་མི་མང་གི་དོ་སྣང་བྱུང་ཡ་རེད། དེ་འདྲའི་ཅིག་བྱུང་ཡོང་དུས་སོ་སོ་ལ་ཡིན་ན་ཅིག་ལས་ཀ་དེ་ལ་ད་དུང་ཡང་སྤྲོ་བ་ཡོང་ཡ་རེད། ད་དེ་འདྲའི་འདྲ་ཅིག་ཡོང་གི་འདུག་རེད་བ། དེ་ཡིན་དུས་ད་ལྟའི་གི་ཆ་ལ་བསམ་བློ་བཏང་བ་ཡིན་ན་ཏོག་བློ་བདེ་པོ་འདྲ་ཅིག་ཡིན། ད་དུང་ཡིན་ན་ཡང་ད་དུང་ཡར་རྒྱས་བཏང་ཡ་གི་བསམ་བློ་དེ་འདྲ་ཡོད་ལགས། གཞན་ཡང་ཁོང་གིས་ལས་འགུལ་སྤེལ་བ་དེ་ནི་ཁོང་རང་ཉིད་དགོན་པའི་ལས་དོན་གཉེར་བའི་ཞོར་དུ་གནང་གི་ཡོད་པ་དང་། དེ་ཡང་ཁོང་རང་ཉིད་གཅིག་པུས་གནང་བའི་ཐོག་འབྲེལ་ཡོད་ཚོས་མཐུན་འགྱུར་རྒྱབ་སྐྱོར་གནང་བ་བཅས་ལ་བརྟེན་ནས་ལས་འགུལ་སྤེལ་ཞུས་པ་རེད་འདུག། ལས་གཞི་འདིའི་ཐོག་ལ་གཙོ་བོ་མཐུན་འགྱུར་གནང་མཁན་ངའི་གཙོ་དྲིན་ཆེན་ཕ་མ་རེད། དེའི་ཐོག་ལ་ནི་ག་རེ་ཟེར་དགོས་རེད། ལམ་སྟོན་གནང་མཁན་དགེ་བའི་བཤེས་གཉེན་རྣམ་པ་དང་། འདི་ནང་བཞིན་གྱི་རྒྱབ་སྐྱོར་གནང་མཁན་ཆོས་གྲོགས་རེད། འདི་ནང་བཞིན་གྱི་དྲ་གྲོགས་ཚང་མས་ཀྱང་དེ་ལ་ང་ལ་སྤོབས་པ་དང་སྤྲོ་བ་དེ་འདྲས་ཅིག་གནང་བསྡད་ཀྱི་ཡོད་རེད། ཁོང་གི་ངོ་དེབ་ཐོག་བརྒྱུད་བསྒྲགས་གནང་བའི་ལས་འགུལ་དེ་གཟིགས་མཁན་མི་2000་བརྒལ་བ་ཞིག་དང་། ཡང་ཡུ་ཊུབ་ནང་རྒྱུས་མངའ་བྱེད་མཁན་མི་1700་བརྒལ་བ་ཞིག་ཡོད་པའི་ཁྲོད། འགུལ་རིས་བརྙན་ཐུང་ཐོག་དོ་སྣང་བྱེད་མཁན་མང་ཤོས་ཤིག་ཆགས་ཀྱི་ཡོད་པ་རེད་འདུག། གཙོ་བོ་སྒྲུང་དེ་ཚོ་རེད། རྒྱུན་ཤེས་རེད། འདི་དང་མཉམ་དུ་ལ་ད་གནས་བཤད་དང་སྟོན་པའི་གི་དེ་ཚོ་ཡིན་ན་ཅིག་ང་རང་གི་ད་ལྟ་ལས་ཀ་དེ་འདྲའི་ལས་བསྡད་ཡོད་དུས་ཁོང་རྣམ་པ་ཚོ་གི་ཡང་དོ་སྣང་ད་དེ་འདྲའི་འདྲ་བོ་བྱུང་གི་འདུག། དམིགས་བསལ་གྱི་ད་འགུལ་རིས་ད་ཀར་ཊུན་དང་དེ་ཚོ་གི་ཐོག་ནས་འགྲོ་བ་ཡིན་ན་དམིགས་བསལ་གྱི་ད་དུང་དོ་སྣང་ཤུགས་ཆེ་ཡ་སླེབས་པའི་སྣང་བ་དེ་འདྲ་བྱུང་སོང་། སློབ་དཔོན་ཨ་ཆེན་བསྟན་འཛིན་ཐུབ་བསྟན་ལགས་ནས་བལ་ཡུལ་དུ་འཁྲུངས་ཤིང་དགུང་ལོ་9འི་ཐོག་སྦེལ་ཀོབ་དཔལ་ཡུལ་རྣམ་གྲོལ་གླིང་དགོན་པའི་ནང་ཆོས་ཞུགས་ཀྱིས་ཐོག་མར་རྣམ་གྲོལ་གླིང་དགོན་པའི་སློབ་གྲྭ་དང་དེ་ནས་བཤད་གྲྭའི་ནང་འཛུལ་ཞུགས་ཀྱིས་ན་ནིང་ལོར་བཤད་གྲྭ་བསླབ་པ་མཐར་སོན་པའི་རྗེས་དགོན་པའི་སློབ་གྲྭའི་སློབ་དགེ་དང་། དེ་རྗེས་སློབ་གྲྭའི་ཟ་ཁང་གི་ཐུགས་འགན་བཞེས་པ་དང་། ད་ཆ་རྣམ་གྲོལ་གླིང་བཤད་གྲྭའི་ནང་སློབ་ཁྲིད་གནང་བཞིན་པ་རེད་འདུག། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྣམ་པ་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། རྗེས་མ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།